ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ད་དེ་རིང་གི་སྙིང་སྟོབས་དེ་ག་རེ་ཟེར་ན། ཁ་སང་ཉིན་དེ། ཁ་སང་ངེད་ཀྱི་ཅིག་སྙིང་སྟོབས་ཅིག་བ་ལ་མི་ཅིག་ཀོ་མེན་ཊི་ཅིག་བཞག་ཀོ་མེན་ཊི་ལ་please show me your bag collection ལབ་བྲིས། ད་ལྟ་དེ་ང་ཞོགས་ཀས་དེ་ཐབ་ཚང་ནང་ལ་ཨ་ནི་ཞོགས་ཇ་བཟོས་དེ་དུས་སུ་ང་དྲན་ཐོབ་མི་ལ་མི་འདེ། ཨ་ནི་བསམ་སི་ར་ད་དེ་རིང་ངས་རེན་ཌམ་ལི་ཅིག་མི་འདེ་ཀུ་ཝིག་བི་ཌིའོ་ཅིག་བེག་ཀ་ལེག་ཤན་སྐོར་ལ་མི་འདེ་ཨ་ནི་བཟོ་དགོས་བསམ་སི་ར། ད་བེག་དམིགས་བསལ་ག་བསྟན་ཡོད་མ་རེད། ད་བེག་ལ་ན་ཅིག་ཡོད། ད་ངས་ཇོ་ལ་འགྲོ་བཞིན་འདེ། ད་ལྟ་ཡི་ར་ད་ཁྱེད་ཚོ་ཡང་གད་མོ་བྲོ་དོག་གོ་གད་མོ་བྲོ་རེ་འཇོག་སོ་རོ་ཅིག་ཡོད་རེད། ད་ར། ད་ལྟ་ངས་ཁ་ཅིག་སྙིང་སྟོབས་རྒྱག་ཡིན་ན་ཐབ་ཚང་ལ་ད་ལྟ་དྲན་བ་ད་ར་སྙིང་སྟོབས་དེ་རྒྱག་ཞོག་གོ་བསམ་སི་རྒྱག་འགོ་བཙུགས་གོ་བསམ་སི་ར། ཁ་ཅིག་ཡང་རྗེས་ལ་ང་བེག་ཀ་ལེག་ཤན་གྲ་སྒྲིག་བྱས་ནས་རྒྱག་གི་ར། དེ་དུས་ཡང་ང་རང་ལ་གྲ་སྒྲིག་བྱེད་རྒྱུ་རུ་འཇོག་སོ་ཡི་ལྷུང་འདུག་ར། ད་ད་ལྟ་དྲན་སི་ར། ཨ་ནི་ངའི་སྙིང་སྟོབས་དེ་ད་ལྟ་ངེད་ཀྱིས་ད་དེ་ནས་འགོ་བཙུགས་ཡིན། ད་ལྟ་ང་རང་ཐབ་ཚང་ཁ་ལག་བཟོས། བྷི་རེག་ཕ་སི་བཟོས། བྷི་རེག་ཕ་སི་ཟ་ཚར་ར། ངེད་ཀྱི་བེག་ཀ་ལེག་ཤན་སྟེར་འོ་ལོ་ལ་ཆེ། བེག་རྫིག་པོ་འདི། ཨོ་ཀེ། ཨ་ནི་stay tuned གཟིགས་རོགས་གནང་། ཨོ་ཀེ། ད་བེག་ཀ་ལེག་ཤན་ལ་འདུག་སེ་མི་འདུག་དང་པོ་ང་འགྲེལ་བཤད་ཅིག་ཡོད་སོང་ཟེར། གཞིས་ཆགས་ལ་བེག་ལབ་ན་ཡོད་མི་འདུག་ཡོད་གོང་ཆེན་པོ་ཆེན་པོ་ཆེན་པོ་ནི་ཁྱེར་མི་འདུག་ད། ང་ད་མ་གཞི་ནམ་ཡིན་ན་བེག་དགའ་བོ་མེད། ང་རང་བེག་ལ་ཞེ་དྲག་དབྱིངས་མེད་ར། ང་ད་ལྟ་བར་དུ་བེག་མི་འདུག་ང་རང་དམིགས་བསལ་འདི་གོང་ཆེན་པོ་སྤྲད་ནས་ད་ལྟ་བར་དུ་ཉོ་མ་མྱོང་ཅི་ཡང་མི་འདུག་ནི་བེག་ད་གཅིག་གཉིས་ཏེ་གོང་ཆེན་པོ་ཅིག་ཡོད་ར། འདི་མི་འདུག་དངོས་གནས་གསུམ་ལ་གཞིས་ཆགས་མི་འདུག་བཞག་བཞག་ར། པགས་པ་བེ་རུ་ཞུ་ད། འོ་བཞིན་ད་མ་གཞི་ནས་ངས་ཏིག་སྟེང་བཞག་ར་ཡང་། ཡང་ངས་ཏིག་སྟེང་བཞག་ཅིག་ག་འདོད་ཅིག་འདུག་སྟེ་འོ་ར། དང་པོ་དེ་ད་མི་འདུག་དང་པོ་དེ་ད་འདི་རེད། འདི་ད་མི་མང་ཆེ་ལ་ཡོད་གཞིས་ཆགས་ལ་མི་འདུག་ཀོ་ཆི་རེད། ད་འདི་ནང་ལོགས་མི་འདུག་ག་ས་ཅ་ལག་མང་པོ་འདུག་ར། ང་སྟོན་ཡ་ཉོབ་ནང་ལོགས་སྔོན་འགྲོ་ད་རྒྱག་འོང་མ་རེད། མི་ཚང་མ་ཧ་གོ་རེད། འདི་ད་འདི་གཞིས་ཆགས་ལ་ཕན་པོ་འདུག་ད། ཡ་མ་ཁྱི་འགྲོ་འདི་སའི་ཛི་ཆེན་པོ་འདི་འདི་ཕན་པོ་འདུག་ཨ་ནི་འདི་དང་པོ་ངའི་ཅི་ཕར་སི་བེག་འདི་རེད། ད་བེག་དཔེ་མང་པོ་འདུག་ད་ཡང་ཆོ་མི་དགོས་འདི་མང་པོ་འདུག་ཡང་། ཨ་ནི་བེག་གཉིས་པ་འདི། དང་པོ་གོང་ཆེན་པོ་ནས་སྟོན་ར། གོང་ཆེན་པོ་ལ་ཟེར་འདུག་གོང་ཆེན་པོ་ཡོད་མ་རེད་ད། གོང་ཆེན་པོ་སྟོན་ལ་ཟེར་ར། ད་ལྟ་ངས་ཀོ་ཆི་སྟོན་ས་གཅིག་འདི་རེད། ད་འདི་ང་ཡོད་ཡོད་དགོས་ཡོད་ད་ར། ཨེལ་བི་ཡོད་ཟེར་ར། འདི་ཁྱེད་རང་མི་འདུག་གཞིས་ཆགས་ལ་ཅི། མ་ཁྱི་ད་འདི་ཡོང་ཤི་ང་འདྲ་མ་ཡོད་ད། ད་ལོ་གསུམ་བཞི་འགྲོ་ཚར་ར། ཁྱེད་རང་མི་འདུག་ར། ད་བཞག་བཞག་ནི་མི་འདུག་ན་དུ་ས། བཞག་བཞག་ནི་མི་འདུག་ལུང་ད་པགས་པ་བེ་རུ་བྱུག་འདུག་ང་ཕང་གི་འདུག་ར། ཁྱེད་ད་རང་མི་འདུག་ནི་བཞག་བཞག་བཞག་སྙིང་རྗེ་མོ་ཡོད། ཨ་ནི་འདི་སུ་ལ་བཞག་ཤི་ད། ཨ་ནི་གཅིག་པུ་འདིར། འདི་ད་འདི་ཀོ་ཆི་རེད། ཀོ་ཆི་གི་ཆུང་ཆུང་འདི། འདི་བཞིན་ཆུང་ཆུང་ད་ཁྱེར་ཡ་དོ་ཁྱེར་དེའུ་དུམ་དེའུ་བྱ། འདི་མི་མང་ཆེ་ལ་ཡོད། ཀྱི་མ་ཆེ་ཡོད་དར་ས། འདི་རེད། འདི་ཁྱེར་རེད་མི་འདུག་འདི་ད་མ་ཁྱི་མ་ཁྱི་འདི་ནས་བཟོ་ནས་པགས་པ་བེ་རུ་བེ་རུ་བྱུག་ཨ་ནི། ད་བེག་མེད། ད་ལྟ་all time favorite ང་ཁྱེར་འགྲོ་ཡི་འདིར་འདུག་ད་འདི་ག་རེ་སྐམ་འདི་ཧང་མ་ཟེར་ར། ནི་འདི་ང་ཚོ་ཁ་སང་གཅིག་ནི་ཨ་ཞང་ལ་ར། ཨ་ཞང་གི་སྐྱེ་དམན་གྱི་སྤྲད་སོ། ཡོད་རྒྱུ་འདུག་འདི་མ་ཅ་ལག་ག་རེ་ད་ལྟར་སྲིད་པ་ཕག་ཁྲག་ཁྲག་ཁྲག་ད་གཞིས་ཆགས་འདི་ཆེན་པོ་བེག་འདི་ཁྱེར་ར། ཨེ་ཞིག་འགྲོ་ར། ངའི་རྒྱུ་འདུག་འདི་བེག་འདི་ང་ད་ལྟ་ཁྱེར་འགྲོ་གི་རེད། ཨ་ནི་ད་འདི་སྐོར་ལ་ད་ད་ལྟ་ཞི་ན་ཚོ་ནས་སླེབས་འགྲོ་ར། ཨ་ནི། གཞན་པ་ད་ཨ་ནི་ཨོ། ད་གཞིས་ཆགས་ལ་ང་མེན་འདི་ཁྱེར་འགྲོ་གི་དཔེ་མང་པོ་འདུག་རས་ཀྱི་བེག་འདི་བེག་པ་ཚུ་བ་ར། ཚུ་ཁྱོད་ཡོད་འགྲོ་ར། ད་འདི་པོ་ལ་ཅ་ལག་མང་པོ་འདུག་ང་སྟོན་ཉོབ་སི་ར། ང་གཞིས་ཆགས་དེ། དེ་ཚོ་ཡོད་ཕན་པོ་འདུག་ད་གོང་ཡོད་ཆེན་པོ་མ་ར། དེ་ལ་ངས་ག་ཚོད་སྤྲད་ན་150་སྤྲད། 150་ཟིན་ཅིག་སྤྲད། འདི་འདུག་འདི་ལྟོས་ཡོད་སྐྱོ་འདུག་འདི་པོ་ལ་ཅ་ལག་ད་ཞིག་ཚུ་ད་ཨིན་དེ་འགྲོ་ང་ལ་དེ་མང་ཁྲལ་ཡོད་དེ། དེ་རེད་བེག་ཚང་མ། མང་ཁྲལ་ཡོད་རེད། ད་དེ་ཚོ་ད་གཅིག་གཅིག་སྟེང་གོ་ད་མི་འགྲོ། རེད་བེག་མང་ཁྲལ། དེ་གཅིག་སྟེང་མི་འགྲོ་ཟེར། གཅིག་སྟེང་འོ་དེ་ད། སྙིང་རྗེ་མོ་དེ། འདི་བེག་པོ་ཚུ་སྐོར་འདུག་ལ། རེ་གུ་ཇོ་ལ་ལེགས་ད། འདི་ཡིན་དེ་དེ། འདི་སྙིང་རྗེ་མོ་རེད། འདི་ངེད་ཀྱི་ག་ས། མ་དར་ཨིན་ལོ་ཡ། མ་དར་ཨིན་ལོ་གི་བཙེམ་རྒྱུ་རེད། འདི་ཡང་ང་ཡིན་མི་འདི་ཉི་མ་ང་ཚོ་ཀེམ་གསུམ་པ་ནས་ཨེ་པ་རོན་ཅིག་ཉོས་ཡིན་པ། ནི་ཨེ་པ་རོན་འདི་གི་འདི་བཟོས། འདི་དཀྱིལ་མ་ལ་སྦ་ཁུག་བརྗོད། བཟོས་སོ། ཨ་མ་ཡི་མོ་ཊ་ལེན་ན་ཡང་བཙེམ་རྒྱུ་རེད། འདི་ཨེ་པ་རོན་གི་བཙེམ་རྒྱུ་རེད། སྙིང་རྗེ་མོ་རེད། སྙིང་རྗེ་འདི། ཨོ་ད། སྙིང་རྗེ་དྲན། ཁྱི་མེད། ད་འདི་ཁྱི་ཡ་དྲན་པ་བྱས་ཤིག་སྐྱུར་པོ་འགྲོ་སོ། ད་འདི་ཁྱི་འོ་ཡང་ཉི་མ་གཅིག་འདི་རེད། ཨ་ནི་ད་ཨེ་འདི་འགྲོ་རེད། ང་མིང་ཞིག་བརྗོད། ང་འདི་ཚོ་ད་དེ་འདི་མང་དྲན་ཡོད་ང་ལ། ཨེན་ཌི་སོ་དཔེ་མང་པོ་ཡོད། སྒོར་མོ་ག་ཚོད་ལ་100། 150། ད་ ད་མང་ད་ལ་མི་འདི་རས་ཀྱི་བེག་འདི་སྒོར་མོ་300་མང་ཤོས་ཡིན་འགྲོ། གཞན་པ་ད་འདི་གོང་ཆེན་པོ་མ་རེད། ད་འདི་འདི་རུ་དཔེ་འོང་འདོད་འདི་ལ། ཨིན་ཀུ་ལུ་ཌིང་མི་འདི་འདི་བོད་མི་ཚོགས་པ་གི་བེག་བོད་མི་ཚོགས་པ་གི་བེག་ང་རང་བོད་མི་ཚོགས་མི་ཡིན་པ་ཅིག་བོད་མི་ཚོགས་པ་གི་བེག་ཅིག་འདུག་འདི་ཞིག་རེད། ཨ་ནི་འདི་དང་མཉམ་དུ་ད་ཡང་མི་འདི་ད་ང་དེ་ལ་གཅིག་གཉིས་ཅིག་བསྟན་འོ་ར། ངས་ཉོས་ཤི་ར། ད་གིན་ང་མི་ཡིས་ད་བེག་ཀོ་ལེག་ཤན་བསྟན་རོགས་བྱེད་ད་ལ་ར། ད་བེག་དངོས་གྲུབ་རྒྱག་བདེན་པ་འདི་ཚོ་ཉོ་ཐོན་སི་ར། བསམ་བློ་བཏང་པ་འདི་གཉིས་འདི་ངས་ཅེག་ཁྱི་མི་འདུག་ད་ལྟ་བར་དུ་ཉོས་ནི་མི་འདུག་ཅེག་ཁྱི་མི་འདུག་འདི་གཅིག་འདི་ཤ། འདི་སྐྲག་པོ་འདུག་ངས་ག་རེ་དྲན་ཉོས་ན། ངས་ག་རེ་དྲན་ཉོས་ན་བསམ་སྟེ་འཛོམས་འདི། འདི་ཡང་ཀེ་པྲི་སེ་ཅིག་རེད་ཤག་ངས་ཚ་མིན་ཏྲ་ཉོས་ས་རེད། ཀེ་པྲི་སེ་འདི་ལུང་མདའ་འདུག་ར། ལུང་མདའ་རིང་པོ་འདུག་ཡང་ལུང་མདའ་ཁྱེར་ན་དོ་ཉོས་ས་རེད། ད་ཨིན་འདི་ཁྱེར་འགྲོ་ན་སྙིང་རྗེ་མོ་ས་ཕྱུ་པ་ཁྱེར་ཨིན་ད། དེ་ཨིན་འདི་ཁྱེར་ཕྱུ་པ་ལ་ཕྱུ་པ་ནང་དུ་ཁྱེར་འགྲོ་ན་སྙིང་རྗེ་མོ་ཡོད་ས་རེད། ད་ང་འདི་ནེག་སི་ཁྱེར་འགྲོ་འོང་ས་རེད་ཡང་། དེ་མཛད་སྒོ་ཅིག་ལ་ཡང་འདི་ཁྱེར་འགྲོ་ཡང་འདི་ལོ་ཐི་མི་བི་རེ་ཌི་ལགས་བྱས། འདི་ནི་རིང་མོ་འདུག་ཨ་ཅེ་ཁྱིམ་དུ་ཤི་ན་འདི། ད་ནི་བེག་དབང་ཡིན་པ་ཤི་ནི་གཏོང་། ཨ་ནི་ཡང་གཅིག་འདི་ཤི་ཡ། ཡ་འདི་ཅེ་ཁྱིམ་དུ་ཡོད། འདི་ཅེ་ཁྱིམ་དུ་ཡོད་ག་ཤི་ག་ཤ་ཤེ་ན། འདི་ཅེ་ཁྱིམ་དུ་ཡོད་འདི། འདི་ངས་ཉོས་ཤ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 ། འདི་H&M་ག་ཕྱིན་སམ། ཉོས་ཤི་ར། དེ་རིང་ད་ནང་བེག་དངོས་ཡིན་པ་གང་དང་བསྟན་པ་འདི་ཁྱིམ་འདུག་ང་རེ་གཞིས་ཆགས་ལ་ཨིན་འདི་ཁྱི་ར། ད་དཔེ་ད་མཛད་སྒོ་འགྲོ་ད་དགོང་དག་ལ་ཀོན་སར་འགྲོ་ད་ཨིན་འདི་འགྲོ་ཅིག་འགྲོ་ནས་མི་ཤེས། དགོང་དག་ནི་ཀོན་སར་ལ་མི་འདུག་རྟག་པར་ཀེམ་གྱི་གཞས་འཁྲབ་འཁྲབ་མི་མི་འདུག་ཨིན་འདི་བེག་ཁྱེར་ར་ཡི་མི་འདུག་ཁ་སོ་སོ་གཞས་འཁྲབ་ངེས་ར་འགྲོ་ར་དགོང་དག་ཅིག་ད་ཨི་ཝེན་འགྲོ་ཚུགས་ད་འགྲོ་ར། ལྟད་མོ་ལྟ་ཡ་ར་ཡི་མི་འདུག་ང་ཚོ་སོ་སོ་སི་ཊེ་ཇི་ལ་འཁྲབ་ངེས་རེད། ད་ལྟ་བར་འདི་བེག་དེ་ཚོ་ད་འདི་བེག་དེ་ད་ཁྱེར་ར་མ་འདི་ཚོ་གོང་ཆེན་པོ་བེག་དེ་ཚོ་ཁྱེར་ར་མ་ར་ནི་ཤ་ཤ་ར་པགས་པ་ཕུད་འདུག་ད་མང་ཆེ་ཉིན་གུང་ལ་དེ་འདྲ་བེག་ཁྱེར་འདུག་ཡོང་ངེས་ལ་ས། འདི་ཁྱེར་གྱི་ཡོད། དེང་སང་འདི་མང་ཤོས་འདི་མང་ཤོས་ཁྱེར་གྱི་ཡོད། འདི་མང་ཤོས་ཡོད་ཀྱི་ཡོད་འདུག་ཆེན་པོ་ཆེན་པོ། ད་ཨ་ནི་གཅིག་ད་འདིར་ད། ད་འདི་ངས་ད་ལྟ་ཕེ་ཝ་རི་ཊི་རེད་ད། ང་གཅིག་པོ་ཞིག་མ་རེད་ད་མི་མང་ཆེ་ཕེ་ཝ་རི་ཊི་རེད་ད། མི་མང་པོ་ཡོད་ཁྱེར་འདུག་འདི་ང་ལ་ཕྱི་མི་གི་གིཕ་ཊི་སྤྲད་སོང་། ཁ་སང་མོ་ལྡི་ལི་འགྲོ་ར་དྷ་རམ་ས་ལ་འགྲོ་ས། ཕྱི་མི་ང་ལ་གིཕ་ཊི་སྤྲད་སོང་། ཨ་ནི་ཐུགས་རྗེ་གནང་། འདི་དེང་སང་མི་མང་ཆེ་ཁྱེར་འདུག་ར། ཡོད་དུམ་དེའུ་དུ། ཅ་ལག་ག་རེ་ད་ལྟར། ད་འདི་ད་ང་འགྲེལ་བཤད་རྒྱག་འོང་མི་འགྲོ། མི་མང་ཆེ་ཧ་གོ་གོ་ར་ང་རང་ལ་ཟིན་འགྲོ། འདི་བཞག་འདི་བཞག་ཡོད་སྐྱིའུ་འདི་སྐྱིའུ་འདུག་འདི་བ་ལ་ཅ་ལག་ག་ཚད་ད་དུ་ཆུང་ཏོག་འདུག་ཨ། ཤོང་གི་འདུག་འདྲ་མ་འདྲ་ཡོད་མང་ཤོས་པ་ཝར་བེང་ད་ཚང་མ་ཤོང་གི་འདུག་འདི་རེད། ད་ང་ཧུ་ཏེ་རང་མི་འདི་སྙིང་སྟོབས་ཆུང་ཆུང་ཅིག་མི་འདི་ཇོ་ཀོ་ཇོ་ཀོ་ཇོ་ཀོ་ཇོ་རྒྱག་གོ་བསམ། ད་ལྟ་ད་ང་ཡང་ཅོ་ད་ལྟ་ཡང་ལས་ཀ་བྱེད་དགོས་ཡ། ནི། ད་ངེད་ཀྱི་བེག་ཀ་ལེག་ཤན་འདི་རང་རེད། ད་ངས་དེ་འཇོག་ཁྲ་ཡིན་ཟེར་གང་ཤང་མ་ཟེར་ར། བེག་བསྟན་ཡ་ད་བསྟན་ཡིན་ར་གཅིག་གཅིག་བྱས་ནས། ད་མེན་གཅིག་འདི་ལ་འོ་བསམ་ཟེར་ར་གཞིས་ཆགས་ལ། གལ་སྲིད་ད་ང་ཚོ་སྐྱེ་དམན་རུ་བསྡད་བསྡད་ན་ཉིན་ཞིག་ཕྱི་རྒྱལ་ཁ་ནས་ཁ་ཤས་མིན་འདི་བེག་གོང་ཆེན་པོ་བསྐུར་གི་འདུག་ཨིན་ད་མགོ་མི་འདུག་ད། སྙིང་རྗེ་ཡང་མི་གཞན་པ་རྩིག་པ་ཟ་ཡ་བྱོས། མགོ་ཡ་མགོ་ལ་ནི་གཅིག་མགོ་འདུག་ར་གཅིག་འདྲི་ཞིག་ར། ཨིན་ད་མང་པོ་མགོ་མི་འདུག་འཕྲུལ་ལག་འདི་ཤ་ཤ་མཛད་སྒོ་ལིག་ར་གོན་ཤ་མཛད་སྒོ་ནི་ལོ་ལ་མི་འདི་ཚ་བཞི་ལྔ་ཅིག་མ་ཤི་ལིག་མ་ར། ཤ་ཤ། གཞན་པ་བེག་ཨིན་ཆེན་པོ་འགྲོ་འདི་ཡོད་ན་མི་འདི་ཡོད་འདི་ཚོ་བེད་སྤྱོད་འདི་ཡ་མ་འགྲོ་འདུག་སུ་མི་འདི། ཡང་། ད་ཡང་སྐྱེ་དམན་གཞན་པ་ཚོ་གང་དེ་ཐ་མ་ས་ང་ལ་ནི་བེད་སྤྱོད་མི་འདུག་ར། ང་ཡི་བེག་བསྐུར་ད་འདི་ལ་ཡི་སྐོར་མེད་ར། ནི། ཡང་ཉིན་བྱེད་སློབ་གྲྭ་སྤུ་གུ་དང་ཀོ་ལེཇ་སྤུ་གུ་དེ་ཚོ་ཡིན་ན་དེ་ཚོ་བེད་སྤྱོད་ཡིན་འགྲོ་ར། གཞན་པ་ང་ནི་གཞིས་ཆགས་ལ་བེད་སྤྱོད་བྱེད་མཐོང་མི་འདུག་ར། དེ་འདྲ་མེད་ཕྱི་རྒྱལ་མི་དེ་ཚོ་ཅིག་པེ་ཤ་འཕྲོ་བརླག་ར། བེག་དེ་ཚོ་ཞེ་ན་འོ་དེ་ཀོ་ཤ་འགྲོ་ད་ཨེམ་ཀེ་རོ་དེ་ཚོ་ག་ཚོད་གོང་ཆེན་པོ་རེད་དོ། ཁྲི་གཉིས་དང་རྫ་ས་རེད་ཤི་ར། ད་ཡང་ངེད་ཀྱི་བསླབ་བྱ་རྒྱག་འདུག་བསམ་གྱི་ཡོད་ཟེར་བསླབ་བྱ་ད་རྒྱག་མེད་ར། སུ་སུ་འདི་ར་བསམ་ཚུལ་ར། འདི་ཤ་འདི་ནི་ཨ་ས་དེ་ཚོ་རང་བེག་སི་ཤང་ནི་རས་ཀྱི་བེག་དེ་ཚོ་ཆེ་ར། རས་ཀྱི་བེག་ད་ཨ་ནི། བེག་དེ་ཆེན་པོ་འདི་ན་ཡག་པོ་འདུག་ཨ་ནི་ད་དེ་རིང་ངེད་ཀྱི་བེག་ཀ་ལེག་ཤན་གྱི་སྙིང་བསྡུས་ད་ག་རང་ཡིན། ཨ་ནི་གལ་སྲིད་སྣང་བ་འགྲོ་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ལའིཀ་བྱེད་རོགས་གནང་། ཨ་ནི་ད་ཁ་ཤས་སྐད་ཆ་བཤད་སྟངས་འགྲིག་ཡོད་ན་མེད་ན་ཧ་གོ་མ་སོང་། སྙིང་བསྡུས་ག་འདྲ་ཆགས་ཡིན་ན། ང་ད་ག་སེ་རེན་ཌམ་ལི་བཟོས་ཡིན་པ། ད་ནང་ལས་ཀ་བྱེད་དེ་ར་ཨ་ནི་སྐྱེས་མ་ཅིག་བྱེད་ཡ་མི་འདུག་ཨ་ནི་ད་ག་སེ་ངའི་སྙིང་བསྡུས་ཆུང་ཆུང་ཁ་སང་དྲན་ས་མི་ཅིག་སྐུ་མཁྱེན་ནི་དེ་གའི་བེག་ཀ་ལེག་ཤན་གྱི་སྐུ་མཁྱེན་ད་ལ་མ་སེ་ནི་ཅིག་བེག་ཀ་ལེག་ཤན་ག་ཅིག་མིན་ཏེ་ཨ་ནི་སྙིང་བསྡུས་ཅིག་རྒྱག་རོགས། བཏང་ད་ལ་སི་ར། ཁྱོད་རང་གི་བེག་ཀ་ལེག་ཤན་སྟེང་ད་ལ་སི། ད་ངེད་ཀྱི་བེག་ཀ་ལེག་ཤན་འདི་རང་རེད་ཞེ་ན་ཚོ་དེ་བེག་ཨོར་ཇོ་ལ་ལ། ཨོ་ཁེ། ཨ་ནི་ཚང་མ་ལོ་ལ་subscribe for more video and thank you for watching and have a good day. ཅག་པོ་གནང་།